ཡ་ཡིན་ད། ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། སྐད་མ་རྒྱག་ཅིག་སྐད་མ་རྒྱག་སྐད་མ་རྒྱག་ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། ང་གི་གུ་ངི། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ། ང་ན་རོ་ངོ། ཨོ་ཡ། ད་དེ་རྗེས་ལ་འདི་ལ་ལྟ། འདི་ལ་ལྟ། སུས་ཡག་པོ་ཉན་ན་དེ་ཀུ་ཤུ་སྤྲད་ཡིན་ད། ཀུ་ཤུ། ཀུ་ཤུ་སྤྲད་ཡིན་ད། སུས་ཡག་པོ་ཉན་ན་ཀུ་ཤུ་སྤྲད་ཡིན་ད། ཡ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། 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 ཨེ་པལ། ཨེ་པལ། ཨེ་པལ་ཟ་མྱོང་ཡོད་པས། ངས་ཟ་མྱོང་ཡོད། ཟ་མྱོང་ཡོད་རེད་པས། ཟ་མྱོང་ཡོད། ཨོ་ཡ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཀུ་ཤུ་ག་པར་འདུག་ཀུ་ཤུ་ག་པར་འདུག་ཀུ་ཤུ་དེ་དམར་པོ་རེད་འདུག་ཀུ་ཤུ་ལྗང་ཁུ་རེད་འདུག་དམར་པོ་རེད་འདུག་དམར་པོ། ཨོ་དཔེ་ཡག་པོ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། སུས་ཡག་པོ་མ་ཉན་ན་ང་བཏང་གི་མེད་ད། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། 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 ཨོ་ཡ། ད་འདི་གཉིས་པ་དེར་ལྟ། སུས་ཡག་པོ་མ་ཉན་ན་ཉི་མ་ལྔ་འཛིན་གྲྭ་ཚུགས་ཀྱི་ཡིན་ད། ང་ཉི་མ་ལྔ་འཛིན་གྲྭ་ཚུགས་ཀྱི་ཡིན་ད། སུས་ཡག་པོ་མ་ཉན་ན་ཉི་མ་ལྔ་འཛིན་གྲྭ་ཚུགས་ཀྱི་ཡིན་ད། ཨོ། ཡག་པོ་ཉན་ན་ཡོད། ཉི་མ་གཉིས་མ་ཚུགས་ཀྱི་མིན་ད། སུས་མ་ཉན་ན་ང་འཛིན་གྲྭ་ཉི་མ་ལྔ་ཚུགས་ཀྱི་ཡིན་ད། ཨོ། ཨོ་ཡ། ད་ཡག་པོ་ཉན་ཨ། ཨོ་ཡ། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། བ། བ། ཁུ་བ། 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 ཨོ། ག་གི་གུ་གི། ག་གི་གུ་གི། གསུམ་པ་འདིར་ལྟ། གསུམ་པ་དེ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། གི་གུ། གི་གུ། གི་གུ་ག་པར་འདུག་གི་གུ་ད་འདུག་འདི་སྒང་དེ་ལ་འདུག་ཨ། སྒང་དེ་ལ་འདུག་མི་འདུག་ཨོ། ཁུ་བ་ག་པར་འདུག་ཁུ་བ་ག་པར་འདུག་ཇུས་ཀྱི་ཁུ་བ་ག་པར་འདུག་ཤིང་ཏོག་གི་ཁུ་བ་ག་པར་འདུག་གཉིས་པ། ཨོ། འདི་ཇུས་འདི་བཏུང་མྱོང་ཡོད་པས། བཏུང་མྱོང་ཡོད་པས། བཏུང་མྱོང་ཡོད་རེད། དཔེ་ཡག་པོ། འདི་བཏུང་མྱོང་ཡོད། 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 འདི་ག་གི་བཏུང་མྱོང་ཡོད་འདི། ཨོ། ཨ་ལེ། ཚ་ལུ་མ་རེད། འདི་རེད། འདི་རེད། ག་རེ། ཆུ་ག་རྒྱུན་རེད། ཝ་ཊར་མི་ལོན་རེད་པས། ཆུ་ག་རྒྱུན་རེད་པས། མ་རེད། མ་རེད། ཨ་ནི། མ་རེད། ཨ་ནི། འདི། ཚ་ལུ་མ། ཚ་ལུ་མ། ཨ་ལེ། འདི་ཕོར་པ་ནང་བླུག་རྒྱུ་དེ་རེད། ཨོ། འདི་སུས་བཏུང་མྱོང་འདི། འདི་ང་བཏུང་མྱོང་ཡོད། ཨོ་ཡ། ཨོ་འདི་ལ་རྗེས་མ་ག་པར་ལབ་འདུག་ཤིང་ཏོག་ཁུ་བ། ཁུ་བ་ལ་ད་ཁུ་བ། ཁུ་བ་ལ་ད། སུས་ལབ་ན། སུས་ཡག་པོ་ལབ་ན་རེད་བ། སང་ཉིན་འཛིན་གྲྭ་ཚུགས་ཀྱི་ཡིན། གནངས་ཉིན་ཀ་འཛིན་གྲྭ་ཚུགས་ཀྱི་མིན་ད། སུས་ཡག་པོ་ལབ་ན་གནངས་ཉིན་ཀ་འཛིན་གྲྭ་ཚུགས་ཀྱི་མིན་ད། ཁུ་བ། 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 ཨོ་རྒན་ལགས་གོ་གི་མི་འདུག་ཡག་པོ་ལབ་ན་མ་གཞི་གོ་གི་མི་འདུག་ཁུ་བ། ཁུ་བ། ཀུ་ཤུ། ཀུ་ཤུ། ཀུ་ཤུ་དེ། ཀུ་ཤུ་དེ་ག་རེ་ཁྱོད་རང་ཚོའི་གི་ནང་ལ་ཡོད་རྒྱུ་ཀུ་ཤུ་འདྲ་པོ་འདུག་པས། གཉིས་འདྲ་པོ་ཡོད། ཨོ། ཀུ་ཤུ་དམར་པོ་རེད། ཨོ་ཀུ་ཤུ་དམར་པོ་རེད་འདུག་བ། ཀུ་ཤུ་དམར་པོ་རེད་འདུག་དེ། འཇམ་དབྱངས་མགོན་པོ་ནང་ལ་དེ་ཡོད་རེད་བ། ཀུ་ཤུ་ཡོད་རེད་བ། ཨ་རེད། ང་ཀུ་ཤུ་དམར་པོ་འདུག་ཨོ་དམར་པོ་ལ་དགའ་པོ་ཡོད་ཁྱོད། ང་དཔེ་ཡག་པོ། དམར་པོ་རེད། ཨོ་ཡ་དམར་པོ་རེད། ཨོ་ཡ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀུ་ཤུ། སུས་ཡག་པོ། སུས་ཡག་པོ་ཀློག་ན་ང་འདུག་ལྟ་འདོད་ད། སུས་ཡག་པོ་ཀློག་ན་སང་ཉིན་གནངས་ཉིན་ཀ་འཛིན་གྲྭ་ཚོགས་ཀྱི་མ་རེད་ད། གནངས་ཉིན་ཀ་འཛིན་གྲྭ་ཚོགས་ཀྱི་མ་རེད་ད། ངས་གཞན་པ་ང་གནངས་ཉིན་པ་སྐད་བཏང་གི་ད་ཡང་། གཉིད་ཁུག་དེ་དུས་སྐད་བཏང་གི་ད་ང་། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། བ། བ། ཁུ་བ། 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 ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། གི་གུ། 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 ཨོ་གི་གུ་ག་འདུག་གི་གུ་ག་འདུག་གི་གུ་ག་པར་འདུག་ཨོ་དེ་རེད་བ། དེ་རེད་བ། དེ་རེད་བ། ཨོ་གི་གུ་དེ་རེད་བ། དེ་བཞག་གི་གུ་སྟོན། གི་གུ་སྟོན། གི་གུ་དེ་རེད་བ། ཨོ་ཀུ་ཤུ་ག་འདུག་ཀུ་ཤུ། ཀུ་ཤུ་ག་འདུག་ཀུ་ཤུ། ཨོ་དེ་འདུག་ཨ། ཁུ་བ་ག་འདུག་ཁུ་བ། ཁུ་བ་ག་འདུག་ཁུ་བ། ཨོ་ཁུ་བ་ག་འདུག་ཨོ་ཡ། ཨོ་ཁུ་བ་བཏུང་སྙིང་བྲོ་འདུག་པས། ཁུ་བ་བཏུང་སྙིང་བྲོ་འདུག་པས། ཁུ་བ་བཏུང་སྙིང་བྲོ་འདུག་པས། མར་ཁུ་བ་བཏུང་སྙིང་བྲོ་འདུག་པས། བཏུང་སྙིང་བྲོ་འདུག་ལབ་ཡིན་པ། ཨོ་བཏུང་སྙིང་བྲོ་ན་རེད་བ། སློབ་ཚན་ཡག་པོ་ཉན་ད་རེད་བ། ཨ་ནི་ངས་བཏུང་ག་བཏང་གི་རེད། གཞན་པ་བཏུང་ག་བཏང་གི་མ་རེད་ད། ཨོ་ཡ། བསྟན་འཛིན་རྣམ་བཤད་བཏུང་སྙིང་བྲོ་འདུག་པས། བསྟན་འཛིན་རྣམ་བཤད་བཏུང་སྙིང་བྲོ་འདུག་པས། ཆུ་བཏུང་སྙིང་བྲོ་གི་མི་འདུག་ཨ་ཁྱོད། ཨོ་གཅིན་པ་བཏང་འགྲོ་སྙིང་བྲོ་འདུག་པས། ཨོ་ཨ་ལེ། སང་ཉིན་འགྲོ་ཡ་མ་ར། ཁྱོད་སང་ཉིན་འགྲོ་ཡ་མ་ར། ཡ་ཡ། དེ་བསྟན་འཛིན་རྣམ་བཤད་ཡག་པོ་འདུག་སློབ་ཚན་ཡག་པོ་ཉན་ར་ཤག་ཨ་ནི་ག་རེ་ཟ། བསྟན་འཛིན་སྒྲོལ་དཀར་དེ་ཇུས་བཏུང་སྙིང་བྲོ་འདུག་པས། བཏུང་སྙིང་བྲོ་འདུག་པས། བྲོ་གི་ཡོད་ས་མ་རེད་ད། བྲོ་གི་ཡོད་ས་མ། བྲོ་གི་འདུག་པས། ཨོ་བྲོ་འདུག་པས། ཨོ། ད་ཡིན་ད། ད་ཡིན་ད། སུ་སྤུ་གུ་ཡག་པོ་བསྡད་འདུག་ད་ལྟ་སྤུ་གུ་ཡག་པོ་བསྡད་འདུག་ང་བཏང་གི་ད། སྐར་མ་5་རྗེས་ལ་སྤུ་གུ་སུ་ཡག་པོ་བསྡད་ན་འདི་བཏང་གི་ད། ཨོ་ཡ། ད་གུ་རུ་ཇོ་ཆུ་བློ་ག་རེ་བྱེད་ཀྱི་ཡོད། ད་ཚོད་དེ། ཨོ་ཡ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀུ་ཤུ། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། བ། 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 བ་ལ་ད་བ། བ། ཁུ་བ། ཁུ་བ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། གི་གུ། གི་གུ། ཨོ་ཡ། ད་འདི་གཅིག་ལ་ལྟ། གི་གུ། ཤིང་ཏོག་འདི་ཟ་སྙིང་ཡོད་པས། ཤིང་ཏོག་འདི་ཟ་སྙིང་ཡོད་པས། ཟ་སྙིང་ཡོད། ཟ་སྙིང་ཡོད་པས། ཨོ་ཡ། ཟ་སྙིང་འདུག་ཨ། ཟ་སྙིང་ཡོད་ན་ཉན་ཨ། འདི་མིང་ལ་ག་རེ་ལབ་དགོས་རེད། ཉན་ཨ། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། ལ་གི་གུ་ལི། ཅུ་ལི། ཅུ་ལི། ཤིང་ཏོག་འདི་ཟ་ཡ་དགའ་པོ་ཡོད་ལབ་ཡིན་པ། ཟ་ཡ་དགའ་པོ་ཡོད་ན་མིང་ཤེས་དགོས་རེད་ད། མིང་འདི་ལབ་དགོས་རེད་ད། བོད་སྐད་ཐོག་ནས་མིང་འདི་ལབ་དགོས་རེད་ད། ཅུ་ལེ། ཅུ་ལེ། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། དེ། ལ་གི་གུ་ལི། ཅུ་ལི། ཅུ་ལི། ཨ། སྐད་གོ་མི་འདུག་ཅུ་ལི། ཅུ་ལི། འོ་ད་སྐད་གོ་འདུག་ད་དེ། འདི་གོ་འདུག་གུ་རུ་ཇོ་དང་འཇམ་དབྱངས་མགོན་པོ་བྱས་གཞན་པ་དེ། བསོད་ནམས་དབྱངས་ལགས་སྐད་མ་ཤེས་གོ་མི་འདུག་ཡང་བསྐྱར་འགོ་ནས་ད། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། ལ་གི་གུ་ལི། ཅུ་ལི། ཅུ་ལི། ཨོ་ཡ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཆུ་ག་འདུག་ཆུ་ག་འདུག་ཆུ་ག་འདུག་ཆུ། ཨོ། ཆུ་འདི་འདུག་ཨ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཡ་ད་རང་ཚོ་དེ་ཆུ་གཅིག་བཏུང་ད། ཡ་ཇོ་ཤུ་ཇོ་ཤི་ཇོ་ཤི་ཆུ་གཅིག་བཏུང་། ཇོ་ཤི། ཨོ་ཆུ་གཅིག་བཏུང་། ཇོ་ཤོ་ཇོ་ཤོ། ཆུ་གཅིག་བཏུང་། ཇོ་ཤོ་མ། ང་སྐར་མ་5་གྲངས་ཀ། སྐར་མ་5་གྲངས་ཀ་ཅན་ད་སླེབས་འོར་ད། སྐར་མ་5་ནས་སླེབས་འོར་ད། གཅིག་གཉིས། སྐར་མ་3་ནང་མ་སླེབས་ན་ང་། གཉིས། གསུམ། བཞི། ཨོ། ལྔ། ཨོ་ཡ་ལྔ། དེ་སླེབས་མི་འདུག་བསྟན་འཛིན་མཁའ་འགྲོ་སླེབས་མི་འདུག་ལྔ། ཨོ་སླེབས་ས། ད་དེ་གུ་རུ་ཇོ་ཤི་སླེབས་མི་འདུག་དྲུག་ཨོ། དྲུག་དེ་གུ་རུ་ཇོ་ཤི་སླེབས་ས། ད་འགྲིག་ས། ཨོ་ཡ་ཆུ་བཏུང་ཡིན་པ། ད་ཆུ་ཡི་ག་རེ་ཡིན་པ་ཧ་གོ་སོང་། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། འཇམ་དབྱངས་མགོན་པོ་ཆུ་བཏུང་མ་སོང་། ག་ཅི་ནི་ཆུ་ཁ་སྐོམ་མི་འདུག་ཨོ་ཡ། ཆ་ཞབས་ཀྱུ་ཆུ། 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 ད་གསུམ་པ་དེ་ལྟ། གསུམ་པ་དེ་ལ་ལྟ། དང་པོ་གཉིས་པ་གསུམ་པ་དེ་ལ་ལྟ། ཇ་ན་རོ་ཇོ། ཨེ་འདྲ་ཅིག་ལག་པ་འདུག་བྱེད། ལག་པ་འདུག་བྱེད་ལས་ལག་པ། ལག་པ་གཉིས་འདུག་བྱེད། ཇ་ན་རོ་ཇོ། ཇ་ན་རོ་ཇོ། བ་ན་རོ་བོ། བ་ན་རོ་བོ། ཇོ་བོ། ཇོ་བོ། མིག་བཙུམ་མིག་བཙུམ། ཇོ་བོ། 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 ཇ་ན་རོ་ཇོ། ཇ་ན་རོ་ཇོ། བ་ན་རོ་བོ། བ་ན་རོ་བོ། ཇོ་བོ། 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 དགོན་པ་ན་འགྲོ་དུས་ཙམ་པ། དགོན་པ་ན་འགྲོ་དུས་ཙམ་པ་འདི་སྐུ་འདྲ་འདི། སྐུ་འདྲ་འདི་མཐོང་མྱོང་ཡོད་པས། ཨོ་ཡ། འོ་དེ་ལ་ཕྱག་འཚལ་གྱི་ཡོད་པས། ཕྱག་འཚལ་གྱི་ཡོད་པས། ཕྱག་འདི་འཚལ་གྱི་ཡོད། འདི་འཚལ་གྱི་ཡོད་པས། ཨོ་དཔེ་ཡག་པོ། ཨོ་ཡ། འདི་ལ་ཇོ་བོ་ལབ་རེད་ད། ཇོ་བོ། ཇ་ན་རོ་ཇོ། ཇ་ན་རོ་ཇོ། བ་ན་རོ་བོ། བ་ན་རོ་བོ། ཇོ་བོ། ཇོ་བོ། དཔེ་ཡག་པོ། དང་པོ་འདི་ད། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། ལ་གི་གུ་ལི། ཅུ་ལི། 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 འོ་ད་ཅུ་ལི་གཅིག་གཅིག་རང་ཚོ་ཅུ་ལི་ཅུ་ལི་རེད་བ། ཅུ་ལི་གཅིག་ཅུ་ལི། ཅུ་ལི་བཞི་འདུག་བ། ཅུ་ལི་བཞི་འདུག་བ། ཅུ་ལི་རང་ཚོ་གཅིག་གཅིག་གཅིག་ཟ་ལོ། གཅིག་གཅིག་ཟ། འོ་ཡ། ཆ་ཞབས་ཀྱུ་ཆུ། ཇ་ན་རོ་ཇོ། ཇ་ན་རོ་ཇོ། བ་ན་རོ་བོ། བ་ན་རོ་བོ། ཇོ་བོ། ཇོ་བོ། ཅུ་ལི། ཅུ་ལི། ཆུ། ཇོ་བོ། ཨོ་སུས་སྐད་བརྒྱབ་ན་ང་ཕུད་ཡིན་ད། ང་སྟོན་གིན་ད། སྟོན་གིན་ད། ཨེ་བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ཡག་པོ་བསྡད་ཨ། ཡག་པོ་བསྡད་ཨ། བསྟན་འཛིན་སྒྲོལ་དཀར་སྐད་མ་རྒྱག་ཨ། ཨེ་བསྟན་འཛིན་སྒྲོལ་དཀར་སྐད་མ་རྒྱག་ཨ། ཨོ་ཡ་དེ་དེ། ད་དེ་ཉན་ཨ་དེ། ད་དེ་རྗེས་ལ་ཡིན་ད། དེ་རྗེས་ལ། ད་དེ་རྗེས་ལ་དེ་རྗེས་ལ་ག་འདྲའི་ཀློག་གི་འདུག་ད། ཚིག་གྲུབ་བཟོ་སྟངས་རེད་ད། ཚིག་གྲུབ་བཟོ་སྟངས། ད་རང་སོ་སྦྱང་དགོས་རེད་ད། ཚིག་གྲུབ་བཟོ་སྟངས་སྦྱང་དགོས་རེད་ད། ཁོ་ས། དེ་རིང་ག་ཚོད་ཤེས་ཀྱི་འདུག་ད། འདི་ག་འདྲའི་ཤེས་ས་རེད་ད་ལོ། ཚིག་གྲུབ་བཟོ་སྟངས་ད། ཚིག་གྲུབ་བཟོ་སྟངས་ད། ཀུ་ཤུ། ཀུ་ཤུ། ང་ལ། ང་ལ། ཀུ་ཤུ་གཅིག་ལས་མེད། གཅིག་ལས་གཅིག་ལས་མེད། ང་ལ། ང་ལ། དེ་དེ་ལ་ངས་དགེ་ལགས་མཛུབ་གུ་བཙུགས་འདུག་ང་ལ། ང་ལ། ཀུ་ཤུ། ཀུ་ཤུ། གཅིག་ལས་མེད། གཅིག་ལས་མེད། ཨོ། ཁུ་བ། ཁུ་བ། ཤིང་ཏོག་ཁུ་བ་ནི། ཁུ་བ་ནི། མངར་མོ་རེད། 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 ཨོ་ཡ། གི་གུ། གི་གུ། འདི་ནི་གི་གུ་རེད། འདི་ནི་གི་གུ་རེད། ཨོ་དང་པོ་གཉིས་པ་གསུམ་པ་དེ་ལབ་དགོས་རེད་ད། འདི་ནི། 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 གི་གུ་རེད། གི་གུ་རེད། ཅུ་ལི། ཅུ་ལི། འདི་ཤིང་སྡོང་ཅུ་ལི་རེད། འདི་ཤིང་སྡོང་ཅུ་ལི་རེད། ཤིང་ཏོག་ཤིང་ཏོག་ཅུ་ལི་རེད། ཤིང་ཏོག་ཅུ་ལི་རེད། ཆུ། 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 ངས་ཆུ་བཏུང་གི་ཡིན། ང་ཆུ་བཏུང་གི་ཡིན། ང་མ་རེད་ད། ང་མ་རེད་ད། ངས་ཆུ་བཏུང་གི་ཡིན། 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 ཇོ་བོ། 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 འདི་ལྷ་སའི་ཇོ་བོ་རིན་པོ་ཆེ་རེད། འདི་ལྷ་སའི། རིན་པོ་ཆེ། ཨོ་ཡེ། སུས་ཡག་པོ་ཉན་ན་སྐར་མ་5་མ་ཞིག་མི་འདུག་ད། འདི་སུས་ཡག་པོ་ཉན་ན་ཡོད། ལམ་སང་བཏང་གིན་ད། གཞན་པ་ང་དེ། ཆུ་ཚོད་1་ཡང་བསྐྱར་སྒོ་ནས་འདི་བཀག་གིན་ད། སུས་མ་ཉན་ན་འདི་བཀག་གིན་ད། ཡག་པོ་དེ་ཡིན་འདུག་ན། ཨོ་ཡེ་ཡ། དགེ་ལགས་དགེ་ལགས་ཡག་པོ་ཀློག་སོང་ཡིན་ད། ཨོ་ཡ། ང་ཡ་གང་ལ་གང་ལ་འགྲོ་གིན་ད། ད་དུང་ཡ་གང་ལ་འགྲོ་གིན་ད། ཨོ་ད་དེ་རིང་འདི་བར་དུ་འགྲོ་གིན་ད། དེ་ཡིན་ད། ཀ་གི་གུ་ཀི། ཀ་གི་གུ་ཀི། ང་མགྱོགས་པོ་ཀློག་གིན་ད། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་གི་གུ་ཁི། ཡི་གེ་ལ་ལྟ། ཡི་གེ་ལ་ལྟ་ན་མ་ཤེས་ང་བཏང་གི་མིན་ད། ཁ་ཞབས་ཀྱུ་ཁུ། དགེ་ལགས་ཀའོ་ཀའོ་ཅིག་འདི་བྱེད་དོ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། བུ་མོ་ཚོ་སྐད་རྒྱག་མི་འདུག་བུ་མོ་ཆུང་ཆུང་ཚོ་སྐད་རྒྱག་མི་འདུག་སློབ་ཕྲུག་ཆུང་ཆུང་སློབ་ཕྲུག་ཆུང་ཆུང་སྐད་རྒྱག་མི་འདུག་ད། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། ང་གི་གུ་ངི། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ། ང་ན་རོ་ངོ། ཨོ་ཡ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཨོ། ཁ་ཞབས་ཀྱུ་ཁུ། བ། ཁུ་བ། ཁ་ཞབས་ཀྱུ་ཁུ། བ། ཁུ་བ། ག་གི་གུ་གི། ག་ཞབས་ཀྱུ་གུ་གི་གུ། ག་ཞབས་ཀྱུ་གུ་གི་གུ། ཡག་པོ་ཡག་པོ་ལབ་མ་སོང་། ཡག་པོ་ལབ་མ་སོང་། ཡག་པོ་ལབ་མ་སོང་། ག་གི་གུ་གི། ག་ཞབས་ཀྱུ་གུ། ག་གི་གུ་གི། ག་ཞབས་ཀྱུ་གུ། ཨོ་མཉམ་དུ་ལ། མཉམ་དུ་ལ། མཉམ་དུ་ལ། ག་གི་གུ་གི། ག་ཞབས་ཀྱུ་གུ། གི་གུ། ཨོ་ཡ། ད་ལྟ། ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། ཅུ་ལི། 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 ཨོ་ཡ། ཆ་ཞབས་ཀྱུ་ཆུ། ཇ་ན་རོ་ཇོ། བ་ན་རོ་བོ། ཇོ་བོ། ཡག་པོ། ཨོ་ཡ། ཀུ་ཤུ། ཀུ་ཤུ། ང་ལ་ཀུ་ཤུ་གཅིག་ལས་མེད། ང་ལ་ཀུ་ཤུ་གཅིག་ལས་མེད། ཁུ་བ། ཁུ་བ། ཤིང་ཏོག་ཁུ་བ་ནི་མངར་མོ་རེད། ཤིང་ཏོག་ཁུ་བ་མངར་མོ་རེད། མངར་མོ་རེད། གུར་ཇོ་འདི་ལྟ། འདི་ལ་ལྟ། གུར་ཇོ་འདི་ལ་ལྟ། གི་གུ། གི་གུ། འདི་ནི་གི་གུ་རེད། འདི་ནི་གི་གུ་རེད། ཅུ་ལི། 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 ཤིང་ཏོག་ཅུ་ལི་རེད། ཤིང་ཏོག་ཅུ་ལི་རེད། ཆུ། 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 ངས་ཆུ་བཏུང་གི་ཡིན། ངས་ཆུ་བཏུང་གི་ཡིན། ཇོ་བོ། ཇོ་བོ། ལྷ་སའི་ཇོ་བོ་རིན་པོ་ཆེ་རེད། ལྷ་སའི་ཇོ་བོ་རིན་པོ་ཆེ་རེད། ཨོ་ཡ། ཨོ་ཡ། ཨ་ནི་དེ། ཚང་མ་དཔེ་ཡག་པོ་ཉན་ཟེར་བ། སང་ཉིན་ཡག་པོ་རང་ལོ་བཏང་གི་ད། ཨོ་ཡ། ཚང་མ་སེམས་ཅན་གནང་གོ། ད་ཡག་པོ་སང་ཉིན་ཡང་བསྐྱར་ཀུན་ཤེས་ཡོང་གི་རེད་ད། བའི་བའི། བའི་བའི། ཨོ་ཡ། སང་ཉིན། ཨོ་ཡ། ཨོ་ལགས་སོ་ལགས་སོ། ཨོ་ལགས་སོ། སང་ཉིན་ཡང་བསྐྱར་སླེབས་འོར་ད་ལོ། བའི་བའི། ང་ཧ་གོ། བའི་བའི་རྒན་ལགས། ང་ཧ་གོ།